དང་པོ་མཚན་ཚང་མ་གང་རྒྱག་སོང་། ད་དེ་རིང་ངས་ལྷན་རྒྱས་རྣམ་པ་ཚོ་ལ་ཞོགས་པ་སྔ་པོ་སྔ་པོ་གང་སྟོན་འོང་བསམ་སོང་། ད་ལུང་པ་འདི་ལ་མོ་ཊ་ཆུ་ལོག་བཞག་ན་འདི་འདྲ་ཆགས་པ་རེད་དེ། ད་ལྟ་འགྲོ་དུས་ཡོད་ཚང་མ་ལ་ཞོགས་པ་བདེ་ལེགས་རེད། གྲ་སྒྲིག་རེད་ད་གྲ་སྒྲིག་ད་གནམ་གཤིས་ཡ་ཡི་གྲང་མོ་འདུག་གང་རྒྱག་སོང་། ད་དེ་རིང་གངས་ལ་བི་ཌིའོ་ཞུ་གིན་འགྲོ་སོང་། དེ། ད་གངས་ཞུ་རྒྱག་དེ་ད་རྒྱག་དེ་རྒྱག་བཞིན་པ་རེད་ཤག་གནམ་གཤིས་ད་ཞོགས་ཀས་དཔེ་གྲང་མོ་འདུག་ད་དེ་ལམ་ཁ་འགྲོ་དུས་ཡ་ད་དེ་རིང་ཡང་ཕྱིན། ད་ལམ་ཁ་འགྲོ་གི་ར་དེ་ཇུས་ད་དེ་ཀོ་བ་ཁ་ཤས་མ་གྱོན་ན་ཧ་གོ་ཡོ། དྲི་རྟགས་སྐོར་ཤོད་དགོས། ད་དེ་ཁ་ཤས་ལབ་ན་ཡང་གངས་ཀྱི་ལ་གོམ་པ་རྒྱག་དེ་ན་གཟུགས་པོ་ལ་འཕྲོད་བསྟེན་ཡག་པོ་ཡོད་ཟེར་ཡོ། ནམ་རྒྱུན་དང་མ་འདྲ་བྱས། དེ་ཡིན་ཙང་ཞོགས་ཀས་ད་གོམ་པ་རྒྱག་འགྲོ་དེ་ཡོད། ད་སུད་སི་ལ་མོ་ཊ་ཚང་མ་ཨེ་འདྲ་ད་དེང་སང་མོ་ཊ་ཐང་ས་དེ་ད་མོ་ཊ་ཚང་མ་འདི་འདྲ་རེད། ད་ནི་དེ་གངས་རྒྱག་དེ་རྒྱག་བཞིན་པ་རེད་ཤག་ཨ་ཡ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 ། གངས་རྒྱག་དེ་རྒྱག་ས། དེ། དེ། བོད་རྒྱལ་ལོ། དེ་བོད་རྒྱལ་ལོ། གངས་ཀྱི་ལ་བོད་རྒྱལ་ལོ་བྲིས་ཤག་ད། ཨོ་ཡ་ད་དེ། གངས་ཡིན་དེ་ད་ང་དེ་ཡ་རི་སྒང་ལ། ཅི་ཆ་གོམ་པ་རྒྱག་འགྲོ་བསམ་ས་དེ་འདྲ་དེ་ཆ་ལ། ཤར་དེ་ཞོར་དུ་ལ། ཡུ་ཊུབ་པར་ཅིག་བཟོས་བྱས་ནས་བི་ཌིའོ་ཅིག་ཆགས་འགྲོ་གི་འདུག་དེ་དེ་འདྲའི་བར་ལ་གང་མང་ང་ཚོ་སུད་སི་ལ་ད་མོ་ཊ་བཞག་ས་དེ་འདྲ་ཡོད་ད་ཨན་ཌར་གྷ་རའུན་ས་བ་ལ་ད་ཞོགས་ཀས་སྔ་པོ་ནས་ཡང་ལས་ཀ་གཞན་མང་ཆེ་གངས་གཙང་མ་བཟོ་མཁན་དེ་འདྲ་ཡོད་རེད། ཞོགས་ཀས་ཞོགས་ཀས་གངས་གཙང་མ་བཟོ་དགོས་རེད། འདི་ལམ་ཁ་མང་གཙང་མ་བཟོས་འདུག་ད་གཟབ་གཟབ་བྱེད་ལ་ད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 གུན་ཁ་རོ། དགུན་ཁ་ཡིན་པའི་ཆ་ནས་ད་མོ་ཊ་ག་ཅིག་ད་འཁོར་ལོ་དེ་ཚོ་ཡག་པོ་དགོས་རོ། ད་རྒྱ་གར་ད་ག་དེ་ནས་ག་ལུང་པ་དེ་ལ་ད་འཁོར་ལོ་ཡང་དགུན་ཁ་ག་ཅིག་དགུན་ཁ་འཁོར་ལོ་སྒར་དགོས་རེད། ད་དབྱར་ཁ་ནི་དབྱར་ཁ་འཁོར་ལོ་སྒར་དགོས་རོ། ན་དགུན་ཁ་ལ་ཡང་དགུན་ཁ་འཁོར་ལོ་མ་སྒར་ན་མོ་ཊ་ཡང་ཨ་ལོ་རྒྱག་ཡ་ཅིག་ཡོད། ད་འཁོར་ལོ་ཡག་པོ་དགོས་ད་གཙོ་བོ། སྔོན་མ་ང་མོ་ཊ་གཞན་པ་ཅིག་ཡོད་གོ་ནས་སོང་། དགུན་ཁ་ལ་འཁོར་ལོ་ཡག་པོ་མ་སྒར་དུ། མཚམས་མཚམས་བྷི་རེག་ཁ་གི་རོ། དེ་དག་གོ་ཤོད་འདྲ་ཅིག་ཡོད། འོ་འདི་འདྲ་རེད། ད་དེ་རིང་གངས་དེ། སུད་སི་ལ་གངས་ཚར་དང་པོ་རྒྱག་ད། ཕར་སི་ཊི་ཊའིམ། ཕར་སི་ཊི་ཊའིམ་གངས་རྒྱག་དེར་ད། གངས་ཡག་པོ་རྒྱག་དེ་ཞོགས་ཀས་ད་འདྲ་ཡ། ད་དུང་རྒྱག་དེ་ཞིག་ད། ཤིང་སྡོང་དེ་ཚོ་ལྟ་དེ། ད་ཁོ་ཚོ་གངས་རྒྱག་ན་དཔེ་བདེ་གི་རེད། འཇིག་དེ་ཚོ་གང་ཡིན་ཟེར་ན། ཁོ་ཚོ་ལོ་གསར་ལ་ཡོད་དེ་ཚོ་འདི་ཟམ་པ་བརྗོད་དེ་ཟམ་པ་དེ་ཁ་སང་བཟོས་ཚར་ཟེར། ད་ད་ལོ་གསར་པ་རེད་ཟམ་པ་དེ་ཡ། སྔོན་མ་ཟམ་པ་ཡོད་མ་ད་དེ་ཟམ་པ་དེ་ཁ་སང་རང་བཟོས་ཚར་ཟེར་ཡ། གསར་པ་གསར་རྐྱང་རེད། ད་ཟམ་པ་ག་འདྲ་ཡག་པོ་བཟོས། དེ་ལ་ཡོང་པ་ཟམ་པ་འགྲོ་ཟེར་ན་ཞེ་དྲག་འགོར་གི་མི་འདུག་ཟམ་པ་དཔེ་ཡག་པོ་བཟོས་ཟེར། ཟམ་པ་ཧང་སང་ཡག་པོ་བཟོས་ཟེར། འདི་ནས་མར་འགྲོ་གི་ར་ཟམ་པ་ལས་མ། ཁོ་ལ་གང་འདུག་འགྲོ། ཟམ་པ་དེ། བཟོས་ཚར་བ་རེད། དེ་རྒྱབ་ལོགས་འོང་དུས་དེ། དེ་ཧོ་ཊེལ་དེ་ད་ཀུར་ནང་སྐད་གྲགས་ཆེ་ཤོས་འདྲ་བོ་རེད་ད། ཧོ་ཊེལ་ཀུར་ལབ་ན་ད། ཀུར་ནང་ད་ཧོ་ཊེལ་ད་དེ་སི་གྲགས་པ་གྲགས་རེད་ད། ཧོ་ཊེལ་ཀུར་ལབ་ཡིན་དོ། འོན་ཏེ་རེད། ཨ་ཡ་གོམ་པ་ཅན་འགྲོ་དེ་ཡ་ད། ཟམ་པ་དེ་ཡག་པོ་ཟེར་ཏེ། ཟམ་པ་དེ་གང་ཐོག་བསྟན་འོང་ཡིན། ད། འདི་གི་ད། ཟམ་པ་དེ་ཤུགས་ཡོད་ར། ཤུགས་དེ་ཚང་མ་འདི་གི་འཇུས་དེ་ཡོད་ད། འདི་ཡག་པོ་རྒྱབ་ཟེར། ཀུར་ལ་ཡར་རྒྱས་བཏང་གི་འདུག་ད་ང་དེ་ཚོ་དེ་ཀུར་རོ། ཀུར་ལ་ཡར་རྒྱས་ཞེ་པོ་བཏང་གི་འདུག་འདི་ང་ཡར་འགྲོ་གི་རོ། དེ་ལ་ཁ་ཆེ་ཚོང་ཁང་ཅིག་རེད་དེ་སྟོན་གོ། མཚམས་མཚམས་ང་ཚོ་ཤ་འདྲ་བོ་དང་དེ་ནས་ཉོ་ག་འགྲོ་ན། དེ་ལ་འགྲོ་གི་རེད། ཁ་ཆེ་ཚོང་ཁང་འདི་ཅིག་སྟོན་གོ། ཡང་ཁ་ཤས་ཡང་ཀུར་ལ་སླེབས་ཡང་འདི་ས། ཤ་འདྲ་བོ་འདི་ཉོ་མཁན་ཁྲོད་ན་ཡང་འདི་ས་ཆ་འདི་རྙེད་ཀྱི་མ་རེད་བ། ངའི་ནང་ཙན་ད་ཙ་ཙ་རེད་ཡ། ཁང་པ་འདྲ་བོ་འདི་སྟོན་སུད་སི་ཁང་པ་འདི་སྟོན། ཧང་སང་ཡ། གང་དངོས་གནས་ད་དེ། སུའི་ཙི་ལན་ལ་བཞི་ཡ། ཕ་ཡི་དངོས་གནས་རེད་ཤག་སུའི་ཙི་ལན་ལ་བཞི་འོང་འདི་ད། འདི། འདི་ཁ་ཆེ་ཚོང་ཁང་རེད། སྔོན་མ་དང་པོ་ང་འདི་ལས་ཀ་དེ་ཕྱིན་པ། 2014ལ། ཁོ་ཚོ་ལས་ཀ་འདྲེ་སྤོ་བྱོས་རེད་གོ་མ། ཁ་ཆེ་སྤོ་དེ་ད་ཁོ་ཕ་ཡུལ་འགྲོ་ཚར་ཡོད། ད་ལྟ་ཁ་ཆེ་གཞན་པ་ཅིག་ཉོས་སོང་། ཨལ་ཁ་ཏར་ལ་བཞག་སྟེ་ཁོ་ཉོས་ད། ཁོ་གིས་ད་བཙོང་གི་རེད་ཡ། ད་དེང་སང་ད་འགྲོ་གི་མེད། ངོ་མ་ཁ་ཆེ་སྤོ་དེ་ཡག་པོ་རེད་ཡ། འགྲོ་ཡ། སོ་སོ་ཡིན་ན་སྐད་འདྲ་བོ་ཞིག་ཡག་པོ་དེ་ད་ཚ་ཚ་དེ་སྒྲུབ་རྫོགས་ཚ་རེད། ད་ང་དེ་མ་བཞིན་འགྲོ་རོ། མ་རྒྱ་ཡ་རི་གང་ཕའི་གང་དེ་གོམ་པ་རྒྱག་པ་སོང་སོང་། ང་ད་ཡ་ཤ་ད་མོ་ཊ་ཆུ་ལོག་བྱས་ན་འོ་འདི་དཀའ་ལས་རེད་ད། མོ་ཊ་གང་རྒྱག་དུས་དཀའ་ལས་ཁག་ཤོས་རེད་ད། ཆུ་ལོག་བྱ་གི་ར་ཨ་ནི་མེ་མ་འབར། གང་གི་འདི་ཆགས་ཀྱི་ར་མེ་ལྕེ་འབར་གི་མ་དཀའ་ལས་ཤི་བ་རེད། གང་ཤུགས་རྒྱག་ཤོས་རེད། ཚང་མ་གང་རྒྱག་རེད་ར། ཁོ་ཚོ་ཁྱད་མཚར་ཤོས་རེད་ཡ། ལུང་པ་འདི་རེད། གང་རྒྱག་གི་ར། ལམ་ཁ་ལ་ཚྭ་ཞུ་བླུགས་པ་རེད་ད། ཚྭ་བླུགས་པ་ཡིན་ན་གངས་དེ་ཕལ་ཆེར་ཞུ་འགྲོ་གི་ཟེར། ཚྭ་དེ་ད་དེ་དྲོད་ཡོད་ར། ད་ཚྭ་ལུང་པ་དེ་ལ་ཚྭ་ཞེ་དྲག་ཟ་ཡ་ལ་ད། ཕལ་ཆེར་ཚྭ་གི་འགྲོ་སོང་དེ་སུད་སི་ལ། ལམ་ཁ་ལ་མང་བ་བཏང་གི་མེད་འགྲོ་ཟེར་རེད་འདུག་དེ་ནས་ད་གིན་རྒྱབ་ལོགས་བཏོན་སོང་དེ་དེ་ཧོ་ཊེལ་ཀུར་རང་ཅག་རེད། བེ་ཊི་དང་ཧོ་ཊེལ་ཀུར། ད་སུད་སི་ནང་རུམ་ནང་བསྡད་མཁན་ཁྲོད་ན་ཧོ་ཊེལ་ཀུར་ལ་བསྡད་དགོས་ད། ཧོ་ཊེལ་ཀུར་དེ་སྐད་གྲགས་ཆེན་པོ་རེད། ད་ག་མ་ཟད་ན་3 སི་ཊར། 3 སི་ཊར་ཞེས་སྐར་མ་གསུམ་འགྲོ། འདི་འདྲ་བྱས་ནས་ཉར་གི་རེད་ལུང་པ་འདིར་ད། ད་ཡ་ད་ཡ་ད། གང་རྒྱག་དང་མ་རྒྱག་བྱས་ད། ཤིང་སྡོང་ཚང་མ་རྡིབ་ཤག་ཤིང་སྡོང་འཁྱོག་པོ་མ་ད་ཁོ་ཁ་ཡང་མ་ར། ཁོ་ད་དགུན་ཁ་བྱས། ཤིང་དེ་མཁྲེགས་པོ་ཞེ་དྲག་ཡང་མ་ར། ཤིང་ད། གངས་ཀྱི་བེད་རྟེན་འབྲེལ་བཟོས་ཤག་ད། འདི་རྒྱ་གར་ལ་རྒྱལ་ཡོད། འདི་རུ་བཟོས་ཤག་ད། ཨ་མ་མ། ཧང་སང་རེད་ད། ད་ད་ཆ་ཆུ་གེ། དེ་གཟའ་ཉི་མ་རེད་བ། ཨི་ཅི་དེ་ཚོ་ལྷ་ཁང་ལ། དྲེའུ་བ་ཇ་ར་ཧེ་དྲེའུ། བེལ་བ་ཇ་ར་ཧེ་བེལ། ཤོག་ཟ་ད་མ། ཆོས་ཅི་ག་ཤོག་ག་ལ་བར་ད། ཕལ་ཆེར་ཆུ་ཚོད་8པ་ཟིན་མི་སྐྱིད་ད་གོ། ཆུ་ཚོད་8པ་ཟིན་ནི་མ་ཤོག་ལ་ཡིན་ཟེར། ཨ་མ་མ། ད་ད་ད། ད་འདི་ནི་མང་འགྲོ་ས་མི་འདུག་ཞེས་ཞེས། ཚང་མ་བཀང་ཤིང་སྡོང་ཚ་གི་ཟེར་ཡ། ཧའི། ད་ད། ཨི་ཅི་དེ་ཚོ་སྙོམས་པོ་རུ་ཞུ་གི་ཞུ་གི་འཛག་ཡིན་ཟེར་དེ་ག་འདི་ཞེ་ན་ཚོང་འཛག་ཞིག་ཨི་ཅི་འདི་ནི་ཕར་འགྲོ་ཞེ་ན་སིན་ད། ཨ་མ་མ། ཨི་ཅི་དེ་ཚོ་དེ་ཧེ་འཛག་གི་དོ། ང་ཚོ་འདི་འདྲ་དེ་འཛག་དུ་ས་མ་རེད་ལས་ཞེ། ལོ་མ་ཚང་མ་སྐམ་ཚར་རེད། ཁོ་ཚར་རོ། ལོ་མ་ཚང་མ་ཚར་རེད་ཅག་ཨ་མ། གང་ཡིན་ཀྱང་ས། ད་དེ་འདྲའི་རང་རེད། གཞན་ཕྱི་དམིགས་བསལ་ཅིག་ཞུ་ཡ་མི་འདུག་ཡ། ད་ད་རིང་ངས་ཁྱེད་རྣམ་པ་ལ་ད། སུད་སི་ལ་གངས་རྒྱག་རྒྱུ་ནི་སྟོན་ཡིན། ཨ་ནི་ལམ་ཁ་དེ་ཚོ་ག་འདྲས་ཡོད་དམ་མེད་དེ་འདྲས་ག་སྟོན་ཡིན་པ། ཡ་ཡ་དེ་རང་རེད། གཞན་དམིགས་བསལ་ཞུ་ཡ་མེད། ན་ཡིན་ལྷན་རྒྱས་རྣམ་པ་ཚང་མ། ནང་ལ་བཞུགས་མཁན་དེ་ཚོ། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཀོ་རོ་ན་ཡི་ཆེད་དུ་འཛིང་བྱས། གང་མང་མང་འཛིང་རོགས་གནང་ཞུ་ཡ་ཡིན་ལྷན་རྒྱས་རྣམ་པ་ཚང་མ། ཨ་ནི། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མཐར་ཐུག་དེ། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནི་སྐུ་ཚེ། སྐུ་ཚེ་ཁྲི་ལོ་ནས་ཁྲི་ལོ། བརྟན་པར་ཤོག་ཟེར་ནས་ངས་ད་ལྟ། སུད་སི་ནས་ཁོམ་ས་ཚང་ཤེས་རབ་ནས་ལབ་ཀྱི་ཡོད། ལགས་སོ་ཚང་མ་ལ། ནི་བཱའི་བཱའི། རྗེས་མ་བརྙན་ཐུང་ནང་མཇལ་འོང་། ནི་སི་ནས་འདྲི་སྟེ་བ་དེ། བཱའི་བཱའི། ཨེ་དཔེ་ལ་ཁ་ཅིག་ད་རེས་གངས་ཞིག་རྒྱག་དེ་ད་རེས་ཕྲུ་གུ་བཙུན་མོ་ཚེ་ད། ད་རེས་བོད་ཡིག་སློབ་གྲྭ་ཡོད་རོ། དཔེ་ལ་བོད་ཡིག་སློབ་གྲྭ་ལས་རེད། དཔེ་ལ་བཙུན་མོ་ཚེ་དེ་ཤ་གངས་ཀྱི་ལ་སྐྱེ་བོ་བཏང་དེ་ཤ། ཝའོ། གངས་ད་ད། གངས་ན་ཚང་མ་འཛུལ་སྟེ། ད་ཨ་མ་ལགས་ཀྱིས་དུག་ལོག་དཔེ་དྲོན་པོ་བསྐོན་ཤག་དཔེ་ལ་ཨ་མ་ལགས་ཀྱིས་དུག་ལོག་དཔེ་དྲོན་པོ་བསྐོན་གནང་ཤག་ད་ད་གངས། སྐུར་ལ་གངས་ཡིག་རྒྱག་དེ་ཤག་ད་དེ། མོ་ཊ་དེ་ཤག་ཤག་ཡིན་པ། ད་མོ་ཊ་གངས་ཀྱི་ལ་དེ་དེ་ཤག་ཕ་ཆེ་ལ་ང་ཚོ་བོད་ཡིག་སློབ་གྲྭ་ཡོད་རེད་ད་རིང་། ད་བོད་ཡིག་སློབ་གྲྭ་གངས་ཞུགས་རྒྱག་གི་འདུག་ཨ། ནི་བེ་ལ་མོ་ཊ་ན་ཁྲིད་ལེན་པ། བེ་ལ་དེ་སྐྱིད་པོ་བཏང་དེ་ཤག་གངས་རྒྱག་དང་མ་ཤིང་མོང་ཚང་མ་ད་ད། དེ་ལ་ཤོག་ཨ་ལོ་རྒྱང་།